སྐབས་དེ་དུས་ཙམ་པ་ལ་ཡ། གསུམ། འདས་པ། མ་འོངས་པ། ད་ལྟ་བ། བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་ཆགས་ཀྱི་མ་རེད། Tibet is never ever part of China. Tibet is never ever part of China. དེའི་འབོད་ཚིག་ད་ག་རང་བསྒྲགས་བྱས་ནས། འཕྲེད་དར་ད་ག་རང་གནམ་ལ་ཤར་བྱས་ནས། སྤེན་ཚེ་གི་བཀའ་ཤག་སྒོ་ལ་ཡོང་དགོས་ཐུག་ན་ཇོ་བོ་ཡིད་བཞིན་ནོར་བུ་ཡོང་གི་ཡིན་ད། ཇོ་བོ་ཡིད་བཞིན་ནོར་བུ་ཡོང་གི་ཡིན། སྐབས་དེ་དུས་ཙམ་པ་ལ་ཡ་ཁོང་གཅིག་ར་སྤྲོད་དགོས་རེད་མ་ཤེས། ཅིག་ཀོང་ར་རྫོང་གི་པུ་ལི་སི་རེ་ཟུང་གིས་ཨ་ནི་ཅིག་གི་གནོན་ཤུགས་སྤྲད་བྱས་ནས་འགྲོ་མཁན་དེ་འདྲ་མིན་ད་ང་། འདི་གཅིག་དོ་དམ་བྱས་ནས་འགྲོ་གི་ཡིན་ད། ཇོ་བོ་རིན་པོ་འགྲོ་གི་ཡིན། འདི་གཅིག་དོ་དམ་བྱས་ནས་འགྲོ་གི་ཡིན་ད། ག་དུས་ཡིན་ན་ཅིག་སྐད་ཆ་ག་རེ་ཡིན་ན་ཅིག་ཁ་ནས་གང་དྲན་ཅིག་བཤད་བྱས་ནས། བོད་མི་རིགས་ལ་མཐོང་ཆུང་བྱེད་དགོས་རེད་བ། རྒྱལ་ཁབ་ལ་མཐོང་ཆུང་བྱེད་དགོས་རེད་བ། སྲིད་སྐྱོང་གི་རྐུབ་བཀྱག་ཐོག་སྨྱུག་བཙུམ་ནས་སླེབས་པ་རེད། སྨྱུག་བཙུམ་ནས་སླེབས་ན་སྨྱུག་བཙུམ་ནས་བསྡད་ཡ་མ་རེད་ད། ད་སྨྱུག་བཤད་དགོས་རེད། སྨྱུག་བཤད་ནས་བསྡད་དགོས་རེད། བསམ་བློ་གཏོང་ནས་སྐད་ཆ་བཤད་དགོས་རེད། སྨྱུག་བཤད་ནས་ལོ་རྒྱུས་ལ་ལྟ་དགོས་རེད། ལོ་རྒྱུས་ལྟ་ཡ་གལ་ཆེན་པོ་རེད་ཟེར་བ་ཙམ་མ་རེད་ད། དངོས་གནས་དྲང་གནས་ཧང་སངས་སོང་ད། ཇོ་བོ་རིན་པོ་སོང་སོང་། སྤེན་པ་ཚེ་རིང་གིས་ད་ལྟའི་ཆ་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ན་ཧང་གི་སོང་མ་སོང་། ཁོ་དེ་ཡིན་ཡིན་པ་འདྲ་ཅིག་རེད་པ། དེ་ལྕགས་རྒྱ་བྱས་ནས་སླེབས་འདུག་པ། དེ་ཞྭ་མོ་དཀར་པོ་གོན་མཁན་དེ། རྒན་མོ་ཕྲུ་གུ་འདུག་ད་ཁྱོད་ཚོ་ལ། ཇོ་བོ་རིན་པོ་རྒྱ་ཚང་བ་ཁྱོད་ཚོ་ལ། སྤེན་པ་ཚེ་རིང་གིས་སྐད་ཆ་འདི་བཤད་བྱས་ནས་ཧང་གི་སོང་མ་སོང་། ཁོ་སྤྱིར་བཏང་རྒྱ་ནག་ལ་ཡ་ད་ལྟ་དེའི་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་ཨ་ནི་གཅིག་གི་སྤེན་ཚེ་དེ་གི་དེ་རྒྱ་ནག་གི་རྐུབ་བལྡག་ན་བལྡག་ཐུབ་ན་བལྡག་མཁན་དེ་རེད་པ། ཁེ་བཟང་གང་ཡང་མེད་ན། ད་དེ་གི་ལབ་བྱས་ནས་ལག་པ་བསྡམ་མཁན་གྱི་འདུག་པ། འདི་རྒྱལ་སྤྱིའི་མི་མང་གི་ནང་ལ་ཡོད་རེད། ད་དེ་ཞབས་འདྲེན་པ་དེ་ཚོ་ངོ་གདོང་གཅིག་དང་གཉིས་རེད་ཟེར་བསྟན་ཡོད་མ་རེད། ད་དེ་གི་དེ་ཞབས་འདྲེན་པ་ཁྱོད་ཚོ། ད་འདི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་དུས། ཁྱོད་ད་འདི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁྱོད་ཚོ་ལག་པ་བསྡམ་མཁན་གྱི་གང་ཟག་ཡིན་ན། ཁྱོད་གསུམ་བཅུའི་དུས་དྲན་ལ་སྐྱག་པ་ཟ་ག་ཡོང་གི་ཡོད་པས་ཁྱོད་ཚོ། གསུམ་བཅུའི་དུས་དྲན་ལ་སྐྱག་པ་ཟ་ག་ཡོང་གི་ཡོད་པས་ཁྱོད་ཚོ། བོད་གཞུང་དམངས་གཙོ་དུས་ཀྱི་དབུ་བརྙེས་ནས་སྤྱི་ཟླ་9་པ་ནང་ལ་འདི་གི་དེ་ལ་ཁྱོད་ཚོ་སྐྱག་པ་ཟ་ག་ཡོང་གི་ཡོད་པས་ཁྱོད་ཚོ། དེ་རིང་མ་གཞི་ངས་འདི་འདྲའི་ཐད་གཏོང་གཏོང་བྱས་ནས་མི་རིགས་ནང་ཁུལ་ལ་ཡར་མཛུབ་བཙུགས་བྱས་ནས་ཚུར་འདི་འདྲའི་བེད་སྤྱོད་གཏོང་མ་མྱོང་ད། ད་འུ་ཐུག་པ་རེད་ད། གནས་བབ་འདི་འདྲའི་སྐྱོ་བོ་ཅིག་སླེབས་ཡིན། སླེབས་བྱས་ནས་ངས་འདི་འདྲའི་སྡུག་ཐུག་ནས་གི་བཤད་དུ་ཡོད་ད། ཞབས་འདྲེན་ཀླད་སྟོང་པ་ཁྱོད་ཚོ། གཞིས་ལུས་རྒྱ་ཆེའི་མི་མང་གི་གོ་ན་ག་འདྲ་བསམ་ཕམ་གི་རེད། ཁ་སང་ཡང་སྐད་ཆ་གཅིག་གསར་པ་གཅིག་ཡོད་ད། ཁ་སང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསར་འགོད་པ་དེ་གིས་ལབ་འདུག་པ། སྐྱག་རྫུན་མ་བཤད་ཨ། དེ་གི། སྲིད་སྐྱོང་སྤེན་པ་ཚེ་རིང་ཨ་རི་ལ་སླེབས་བྱས་ནས་བོད་མི་གཞིས་ལུས་བོད་མི་མང་པོ་གཅིག་གིས་ཨ་ནི་གཅིག་རེ་བ་ཞེ་པོ་ཅིག་རྒྱབ་དགོས་རེད་ཟེར་གི་འདུག་པ། དཔང་རྟགས་གཅིག་སྟོན་ད། གཞིས་ལུས་རྒྱ་ཆེའི་མི་མང་བཙོང་ལབ་ན་འོ་དེ་ལབ་དགོས་རེད། ཞབས་འདྲེན་ཆོ་བཀྲ་ཤིས་དབང་ཕྱུག་མ་རེད། དཔང་རྟགས་གཅིག་སྟོན་ད། སྲིད་སྐྱོང་བློ་བཟང་འདི་ག་ས་འདི་སྤེན་པ་ཚེ་རིང་ཨ་རི་ལ་སླེབས་བྱས་ནས་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་རྒྱག་གི་ཡོད་པའི་དཔང་རྟགས་གཅིག་སྟོན་ད་ཁྱོད། གཞིས་ལུས་རྒྱ་ཆེའི་མི་མང་བཙོང་ལབ་ན་འདི་ལབ་དགོས་རེད། པར་གཅིག་ལ་སོང་སོང་བ་སྤེན་པ་ཚེ་རིང་གིས། བོད་ནས་གཅིག་ལན་ཞེ་པོ་ལན་གཅིག་སླེབས་ཀྱི་འདུག་བོད་ནས་ལན་ཞེ་པོ་གཅིག་སླེབས་ཀྱི་འདུག་ཟེར། ཁོ་དོན་གཅོད་ལ་འཕོན་འགྲོ་དུས་བོད་ཀྱི་ནང་ནས་ཡང་སེམས་འཚབ་ཞེ་པོ་གཅིག་འདུག་ཟེར། དེ་གི་གཞིས་ལུས་རྒྱ་ཆེའི་མི་མང་བཙོང་ལབ་ན་འོ་དེ་ལབ་དགོས་རེད་ད། གཞིས་ལུས་རྒྱ་ཆེའི་མི་མང་བཙོང་ལབ་ན་འོ་དེ་ལབ་དགོས་རེད་ད། ཞབས་འདྲེན་ཀླད་སྟོང་ཁྱོད་ཚོ། ད་འདི་ཆ་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ལག་པ་བརྡབ་གི་ཡོང་། ཞབས་འདྲེན་ཀླད་སྟོང་། ངོ་ཚ་ཡ་མེད་ཀྱོག་ལོ་རྒྱུས་བཙོང་མཁན། རྒྱལ་ཁབ་བཙོང་མཁན། མི་རིགས་བཙོང་མཁན། འཐབ་རྩོད་བཙོང་མཁན། རྒྱ་ཚོང་པ་ཁྱོད་ཚོ། ངོ་རྒོལ་མཐའ་གཅིག་ཏུ་ཡོད་ད། ཇོ་བོ་རིན་པོ་ཡོད། ངོ་རྒོལ་མཐའ་གཅིག་ཏུ་ཡོད་ད། ཚེ་སྲོག་གི་འགྲོ་གྲོན་གཏོང་ནས་ངོ་རྒོལ་བྱེད་དགོས་ན་རྒྱུ་ཤ་རྣམ་པ་གཅིག་ཡིན་ད། ཁྱོད་ཚོ་མུ་མཐུད་ནས་ཁ་ནས་གང་དྲན་ཤོད་ཨ། ཁྱོད་ཚོ། བོད་རྒྱ་ཆེའི་མི་མང་མཐོང་ཆུང་བྱས་ནས་བསམ་བློ་ཅི་མ་གཏོང་ནས་རང་སྣང་གང་ཤར་བྱས་ནས་ཤོད་ཨ། ཚེ་སྲོག་གི་འགྲོ་གྲོན་གཏོང་དགོས་ན་རྒྱུ་ཤ་རྣམ་པ་གཏོང་གི་ཡིན་སྐོར་རེད། ཞབས་འདྲེན་ཀླད་སྟོང་ཁྱོད་ཚོ། ཅིག་བཤད་དགོས་མ་ཐུབ་ཚེ་ཨོ་ཙི་ཨོ་ཙི་མིན་འགྲོ་བསམ་ནས་སྙིག་བཙུམ་བསྡད་དེ་ཡོད་ད། སྡུར་སྡུར་སྡུར་ཧམ་པ་ཆེར་ཆེར་ཆེར་ཇོ་བོ་ཡིད་བཞིན་ནོར། གྲོགས་ལ་དགའ་ཙོག་བསྟན་ཙོག་རྒྱུག་ཤིང་རྒྱུག་ག་བྱེད་ཙོག་ཟེར་གྱི་ཡོད་རེད། བོད་ཀྱི་གཏམ་དཔེ་ལ་ཡ། གྲོགས་ལ་དགའ་ཙོག་བསྟན་ཙོག་རྒྱུག་ཤིང་རྒྱུག་ལ་བྱེད་ཙོག་སྤེན་པ་ཚེ་རིང་གི་གཞུང་རྫོང་ནས་བཀའ་ཤག་དེ་གྲོགས་ལ་དགའ་ཙོག་བསྟན་ཙོག་རྒྱུག་ཤིང་རྒྱུག་ལ་བྱེད་ཙོག་རེད་འདུག་ད་ཇོ་བོ་རིན་པོ་འདུག་ལོ་གཅིག་མ་ཤི་འགྲོ་བའི་མར་ཞབས་འདྲེན་བྱོས། ད་བོད་ཀྱི་ལོ་རྒྱུས་བཙོང་དགོས་རེད། ལོ་གཉིས་ཀྱི་ནང་ལ་ག་རེ་བཙོང་ཡིན་ཁྱོད། རྒྱལ་བ་རིན་པོ་ཆེ་བཙོང་ཡིན་པས། བཙོང་ཚར་སོང་བ། ཁ་སང་ར་ཤི་ཡ་གསར་ཁང་ནང་ལ་ཁོ་གི་གསར་འགོད་པ་དེ་གི་དགོངས་དག་ཞུས་ཡོད་རེད། དེ་ཡི་གེ་དེ་ཁོ་ལ་ཡོད་ལབ་གི་འདུག་བ། ཡི་གེ་དེ་ཡོད་ནི་ཕན་གོ་མ་རེད། རྒྱལ་སྤྱི་མི་རྒྱལ་སྤྱི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་མེད་པ་བཟོ་དགོས་རེད་ཡི་གེ་དེ། ད་འདི་ཆ་ལ་འདི་གི་ར་ཤི་ཡ་གསར་ཁང་ནང་ལ་ལྷག་བསྡད་འདུག་བ་ཡི་གེ་དེ། དེ་གི་ཤིང་ཁྲི་རྒྱབ་དགོས་གོ་རེད། ཁྱོད་སྤེན་པ་ཚེ་རིང་ཡི་གེ་བཏང་ནས་ལག་བསྟར་དགོས་མ་རེད།